ཡ་གྲོགས་པོ་རྣམ་པ། ད་འདི་ཆུ་འདི་དག་ཚང་མ་ས་ཆ་འདྲ་མིན་ནས་ཁྱེར་ཡོང་བའི་ཆུ་རེད། དེ་ནས་འདི་ཚོ་ཡིན་ན་ཁྲོམ་ན་བཙོང་གོ་ནོ་ཅན་པོ་དེ་རེད། ད་ཆུ་གཙང་མ་ཡིན་ཟེར་གོ་ནི། འདི་གཙང་བོ་གཅིག་གི་ནང་ནས་ཁྱེར་ཡོང་ནི། འདི་ར་གཙང་བོ་ཟིག་གི་ནང་ནས་ཁྱེར་ཡོང་ནི་རེད། དེ་ནས་འདི་མྱི་གི་ཁྱིམ་མ་འཐེན་ནས་བཞག་ནོ་ཆུ་རེད། འོ་དེ་མྱི་གི་ནང་གི་འཐུང་ཆུ་རེད། དེ་ནས་ང་ཚོའི་ཆུ་འདི་ཚོ་ལ་འབག་བཙོག་ཇི་ཙམ་ཤོར་ཡོད་མེད་ཚོད་ལྟ་ཟིག་ཡེད་དགོས། སྤྱིར་ན་ཆུའི་འབག་བཙོག་གི་རིགས་མང་པོ་རེད། དེ་ཡིན་ནའང་ད་དེ་རིང་ང་ཚོས་འདི་ནས་ཆུའི་ནང་གི་pH་ཟེར་བ་དེ་ཚད་བླངས་ནས་ཆུ་ལ་འབག་བཙོག་ཇི་ཙམ་ཤོར་ཡོད་མེད་ཅིག་ལྟ། pH་ཟེར་བ་དེ་ནི་ད་ཆུའི་ནང་དུ་ཨེ་སི་ཌི་ཀི་དང་ཨལ་ཁ་ལིན་ཟེར་བ་དབྱིན་སྐད་དུ། འོ་དེ་ཚད་ལེན་གྱི་ཡོད་པ་རེད། ད་བོད་སྐད་བཤད་ན་ཆུའི་ནང་དུ་སྐྱུར་རྩི་ཇི་ཙམ་འདྲེས་ཡོད་མེད་དང་བ་ཚྭ་ཇི་ཙམ་འདྲེས་ཡོད་མེད་དེ་ཚད་ལེན་གྱི་ཡོད་ནི་རེད། དེ་ནས་pH་ཚད་ན་དེ་ཐབས་ལམ་སྣ་ཁ་གསུམ་ཡོད་གི། ཐབས་གཅིག་དེ་ཆི་རེད་ཟེར་ན་ད་རྫས་འདི་མོ་ཟིག་ཉོ་རྒྱུ་ཡོད་གི། རྫས་འདི་ཉོས་པ་ཡིན་ན་འདིའི་མྱིང་ལ་རྒྱ་སྐད་གི་pH་试剂་ཟེར་གོ་གི། འདི་ཉོས་པ་ཡིན་ན་ཆུ་གི་ནང་ཐིགས་བཏང་ན་ད་ཆུ་གི་ཁ་མདོག་འགྱུར་ནས་pH་གི་ཚད་དེ་ཆི་མོ་ཟིག་ཡིན་ན་བསྟན་ནས་ཡོང་གི། དེ་ནས་ཡང་ཐབས་ལམ་གཞན་ཟིག་ཆི་ཟིག་ཡོད་གི་ཟེར་ན་pH་ཚད་ཀྱི་ལ་ཤོག་གུ་འདི་མོ་ཟིག་ཉོ་རྒྱུ་ཡོད་གི། འདི་རྒྱ་ནག་ནས་ཐོན་སྐྱེད་ཟིག་སྒོར་མོ་ཆ་ཟིག་འདྲ་མི་དགོས་གི། དེ་ནས་འདི་ཁ་ཕྱེ་བཏང་ན་ད་འདིའི་ནང་ན་ཤོག་ཐུར་འདི་མོ་སེར་རོ་འདི་མོ་ཡོད་གི། དེ་ནས་ད་འདི་ཁྱེར་སོང་བའི་ཤོག་ཐུར་རེ་རེ་ལས་འདི་བཅད་བཏང་ནས་དེ་ནས་སོང་བའི་ཆུ་གི་ནང་འདི་བཞག་བཏང་ན་ད་ཆུ་དེ་ཤོག་གུ་ལ་ཁ་དོག་ཐོན་ནས་ཡོང་གི། ཁ་དོག་དེ་ད་སོང་བའི་ད་འདི་ཞོག་གི། འདིའི་ཁ་དོག་འདི་ཚོ་བསྡུར་ཡས་དེ་ཡིན་ན་ད་ཁུ་གི་ཚད་དེ་ཆི་མོ་ཟིག་ག་ཐོན་ནས་ཤེས་གི། འོ་ད་ཡང་pH་ཚད་སྟངས་གཅིག་རེད། འོ་དེ་ནས་ད་pH་ཚད་སྟངས་གཞན་ཞིག་ནི་འདི་རེད། ད་འདི་མོ་གློག་གི་ཅ་ལག་ཟིག་འདི་མོ་ཉོ་རྒྱུ་གི་ནང་ང་གློག་རྫས་བཞག་བཞག་གི། དེ་ནས་ད་འདི་སོང་བས་ད་pH་ཚད་ན་བ་གི། ད་འདིའི་ཁ་ཏོ་བྱེད་བཏང་ངས། དེ་ནས་ད་འདིའི་ནང་ང་རྫས་ཤིག་བཞག་གོ་གི། འདི་སོང་བས་ཆུ་ནང་ང་ཐིགས་བཏང་ན་ད་དེ་ཐོན་འདིའི་ནང་ང་ད་ཨང་གྲངས་ཤར་ཡོང་གི། pH་གི་ཨང་གྲངས་ཆི་ཟིག་ན་དེ་ཤར་ཡོང་གི། ད་འདི་སོང་བས་རྒྱ་སྲང་སོང་ཉོས་ན་སྒོར་མོ་100 200 300་རེད། དེ་མིན་མ་གཏོགས་མི་དགོས་གི། གོང་བ་རྩ་གི་གང་སོང་ན་ཉོ་རྒྱུ་ར་ཡོད་གི། དེ་ཚིག་གི་ད་ཆུ་འདི་ཚད་སྟངས་སྣ་ཁ་གསུམ་ཡོད་གི། ད་ནང་ང་ཆུ་ཐིགས་བརྒྱབ་པའི་ཚད་རྒྱུ་ཟིག་ར་ཤོག་གུ་གི་ཚད་རྒྱུ་ཟིག་གློག་གི་ཚད་རྒྱུ་ཟིག་དེ་མིན་ཟིག་གི་སྣ་ཁ་གསུམ་ཡོད་གི། དེ་ནས་ད་འདི་རེད། ད་དེ་རིང་ཨ་ཆེ་འདི་ནས་ཆུ་ཐིགས་ཅན་པོ་འདི་མ་གཏོགས་གཞན་པ་རིགས་པའི་ཚད་ན་ཨ་ཆོ་དུས་ཚོད་ར་མང་འགོར་འཇོག་གི། དེ་ན་ཨ་ཆེ་དེ་རིང་ཐིགས་རྒྱག་རྒྱུ་ཅན་པོ་ཆུ་ཐིགས་རྒྱག་རྒྱུ་ཅན་པོ་འདིའི་སོང་བའི་ཚད་ལས་ད་འདི་ཟིག་གི་ཁ་དོག་ཆི་མོ་ཟིག་འགྱུར་གི་ཅིག་ད། འོ་ད་འདི་རེད། ད་ལ་ལ་ཟིག་སེར་བོ་འགྱུར་གོ་ནོ། ལ་ལ་ཟིག་ལྗང་ཁུ་རེད། ལ་ལ་ཟིག་སྔོན་པོ་རེད། ད་འདི་ད་ཞག་ཙི་གེ་ཟིག་བསྡད་ན་ད་ཁུར་གི་ཁ་དོག་ཚང་མ་ཕྱིར་ར་ཐོན་ནས་ཡོང་གི། འོ་འདི་རེད། ད་ཆུ་གི་ནང་གི་ཁ་དོག་དང་ད་ཞབས་ཀྱི་ཚད་ལེན་བྱེད་ཀྱི་ཁ་དོག་དང་ཨང་གྲངས་དེ་བསྡུར་ན་ད་ཆི་མོ་ཟིག་ནི་ཤེས་གི། སྔོན་པོ་ཡིན་ན་ཡག་པོ་ཡིན་ཟེར་གོ་ནི་རེད། ད་འདི་བཟང་ཟེར་རྒྱུ་རེད། ནང་ན་བ་ཚྭ་ཚད་ལྡན་ཡིན་ཟེར་རྒྱུ་རེད། འོ་འདི་ཡེ་གཅིག་དཀྲུག་གི་དཀྲུག་གི་དེ་བཏང་ན་ད་ཁ་དོག་དེ་མངོན་ནས་ཡོང་གི། ལྗང་ཁུ་ཅན་པོ་ཡིན་ན་ད་ཚད་ལྡན་ཡིན་ཟེར་རྒྱུ་རེད་ཡ། ད་ཨང་གྲངས་བདུན་པ་རེད་མོ། བདུན་ཅན་པོ་ཀ་ད་ཞིག་གི་ད་ཚད་ལྡན་ཡིན་ཟེར་རྒྱུ་རེད། ཆུ་རྐྱང་བ་གི་ཡིན་ཟེར་རྒྱུ་རེད། སྔོ་སྐྱ་ཅན་པོ་ཙི་གེ་ཟིག་བཟང་ང་ཟེར་རྒྱུ་རེད། ད་སེར་བོ་ལོག་དོ་ནོ་ཅན་པོ་འདི་ད་ནང་ན་སྐྱུར་རྩི་མང་ཟེར་རྒྱུ་རེད། ད་འདི་ཆུ་མི་བཟང་ཟེར་རྒྱུ་རེད། འཐུང་ན་གནོད་པ་ཡོད་ཟེར་རྒྱུ་རེད། འོ་དེ་ནས་ཆུའི་ནང་གི་pH་ཚད་ལྡན་ཡིན་དགོས་ན་ད་ཚད་དེ་5་ནས་8་ཡིན་ཟེར་རྒྱུ་རེད། ད་དེ་ལས་བརྒལ་ན་ཚད་ལྡན་མ་རེད། འབག་བཙོག་ཅན་རེད་ཟེར་རྒྱུ་རེད། དེ་ནས་སྐྱུར་རྩི་མང་སོང་ན་འཐུང་ན་ཕོ་བ་སྲེག་འཇོག་ནི་རེད། དེ་ནས་བ་ཚྭ་མང་སོང་ན་གློག་རྫས་གི་ཁུ་འཐུང་དགོས་ནོ་ར་གཅིག་རེད། དེ་འཐུང་ན་བ་ནི་མ་རེད། འོ་དེ་རེད། དེ་ནས་ཆུའི་ནང་གི་pH་ཚད་སྟངས་དེ་འདྲས་ཟིག་རེད། འོ་དེ་ནས་ད་རྣམ་པ་ཚོ་ངས་འདི་ནས་འདི་གཅིག་སྟོན་དགོས། དེ་རེའུ་མིག་ཟིག་ལས་བཞག་ཡོད། ངས་རེའུ་མིག་ཟིག་ལས་བཞག་ཡོད། རེའུ་མིག་འདིའི་ནང་ན་ཆུ་གི་མྱིང་། pH་གི་ཚད་ཆི་ཟིག་ཡིན་ན། ས་མིང་ཆི་ཟིག་ཡིན་ན། ཚེས་གྲངས་ཆི་ཟིག་ཡིན་ན། pH་ཚད་ལེན་མཁན་དེ་སུ་ཟིག་ཡིན་ན། འདི་མོ་ཟིག་རེའུ་མིག་ཟིག་བྲིས་ཡོད། ད་འདི་ཟླ་བ་རེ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 ་སོང་བའི་བོད་ཀྱི་ས་ཆ་ཡོངས་སུ་རྫོགས་པའི་ཆུ་ཚང་མ་འདི་ཨ་ཆེ་བརྟག་དཔྱད་ལས་གཏོང་རྒྱུ་ན་ཟླ་བ་12་བོ་བརྟག་དཔྱད། དེ་ནས་ལོ་རེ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 ་བརྟག་དཔྱད་གཏོང་རྒྱུ་ན་བོད་ཀྱི་ས་ཆའི་ཆུ་གི་འབག་བཙོག་དེ་ཆི་ཟིག་ཚད་ཆི་མོ་ཟིག་ཐོན་ཡོད་ནི་ན་དེ་ཤེས་གི། དེ་མ་གཏོགས་རྒྱུན་དུ་ཁོར་ཡུག་སྲུང་སྐྱོབ་དང་དེ་ནས་གཏེར་ཁ་སྔོག་འདོན་འདྲ་དེ་མོ་གི་ཆུ་གི་བཙོག་པ་ཆུ་དེ་འབག་བཙོག་ཤོར་འདུག་གི་ཟེར་མང་ཟིག་བཤད་གོ་གི་ར། འདི་བྱས་བརྟག་དཔྱད་ཡེད་མཁན་ངས་ད་སྔ་མ་རིག་ཐལ། དེ་ཚིག་གི་ཨ་ཆེ་འདི་བྱས་བརྟག་དཔྱད་གཏོང་རྒྱུ་ན་ད་ཆུ་གི་སྤུས་ཚད་དེ་ཆི་མོ་ཟིག་ཡིན་ན། ད་རང་གི་ས་ཆའི་ཆུ་གི་འཐུང་ཆུ་དེ་སྤུས་ཚད་ཆི་མོ་ཟིག་ཡིན་ན་ཨ་ཆེ་དེ་ཤེས་རྒྱུ་གི། འོ་དེ་མ་ཡེ་དུས་ད་སོ་ཨ་ཆུ་གཞུང་གི་ཆེད་ལས་མཁས་པ་ཟིག་ར་གཞུང་གི་ལས་བྱེད་ཟིག་ར་དེ་མོ་ཟིག་སྒུག་བསྡད་དུས་ཨ་ཆུ་བ་གོ་རྒྱུ་མ་རེད། ད་གཏེར་ཁ་སྔོག་འདོན་ཡེ་ལས་ཆུ་འབག་བཙོག་ཡེ་བཞག་གི་ཟིག་མང་ཟིག་བཤད་གོ་གི་ར། ཨ་ཆུ་དཔང་རྟགས་སྟོན་རྒྱུ་མེད་གི། འདི་ཡེ་གཏོང་རྒྱུ་ན་ད་ཨ་ཆུ་དཔང་རྟགས་སྟོན་རྒྱུ་ཡོད་གི། འདི་ཡེ་གཏོང་རྒྱུ་ན་ད་དམངས་ཁྲོད་ཀྱི་ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་ཚོས་འདི་བྱས་བརྟག་དཔྱད་ཡེ་གཏོང་རྒྱུ་ན་ད་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་དག་ཞིག་གི་ལས་འགུལ་ཆེན་པོ་ཟིག་སྤེལ་ཐུབ་གི། འོ་དེ་མོ་ཟིག་ཡིན་ཐལ།